morning. ལྷན་རྒྱས་སྐུ་ཁམས་བཟང་། སྔ་དྲོ་བདེ་ལེགས། Welcome back to my vlog, our Kunga family. ཚང་མ་ལ་ཞོགས་པ་བདེ་ལེགས། ཞོགས་པ་ཡི་ད་ད་ལྟ་ཆུ་ཚོད་8་པ་ཡོལ་ཟེར་ཞིག་རོ། ང་ད་ལྟ་ག་པར་སླེབས་འགྲོ། Back to home རོ། ནང་སླེབས་ཚར་ཡིན་རོ། ཨ་ནི་ད་ད་ལྟ་འགྲོ་དེ་ཡུལ་ཆུ་བཏུང་ན་ཡུལ་ཁྲིམས་ཁེངས་ཟེར་རོ། ཨ་ནི་ད་ལྟ་མ་གི་ང་ཚོ་གཞིས་ཆགས་ཀྱི་སྨན་ཁང་གཞུང་སྨན་ཁང་ལ་ཨ་ནི་ཐོ་སྨན་ཁང་ཐོ། नाम लिखने के लिए जाना पड़ेगा, तो क्योंकि वहाँ पे 2 बजे हमको उधर टेस्ट करना है, तो इसीलिए कोरोना का जो क्या बोलते हैं, जो नाम जो है लिखने के लिए जाना है। तो अभी सुबह का मौसम यहाँ तो काफ़ी ठंडा है, बहुत ज़्यादा ठंडा है। तो आपको मौसम दिखा देता हूँ, बाहर बारिश गिर रहा है अभी। ད་ཡང་མ་གི་གྲང་ངེ་རེད། ད་ལྟ་མ་ཚོ་ཡང་སེང་དེ་མཐོང་གི་ཡོད་ཀྱི་རེད། རྒྱུ་རིན་པོ་ཆེ་ནས་རྒྱུ་རིན་པོ་ང་བི་ཌིའོ་བཟོས་རག་མ་སོང་། ཨ་ཅི་ན་ན་ཊ་རེ་ཝལ་བྱེད་པའི་ས་ན་ར་དེ་དཀའ་ལས་དཔེ་འདུག་བི་ཌིའོ་བཟོས་ལ་ར། འོ་འདི་གི་རྣམ་པ་ཚོ་དགོངས་འགལ་མེད་པ་ཞུ་རྒྱུ། ད་བི་ཌིའོ་སླེབས་རེད། ད་ཡང་མུ་མཐུད་ནས་སླེབས་རེད། རྣམ་པ་ཚོ་ལ་སབ་པ་རའི་ཛི་ཅིག་སྤྲད་ཡོད། ཨ་ནི་འདི་ཡང་མུ་མཐུད་ནས་གཟིགས་རོགས་བྱེད་རོགས། བི་ཌིའོ་སི་ཀིབ་མ་བྱེད། पुष्पा कभी झुकेगा नहीं है। हाँ, हाँ, ये नंबर 8। ལག་པ་འདི་ག་ཞིག་ཡག་པོ་རུ་བཟོས་འགྲོ། ཡང་པ་རུ་ལ་ག་ཞིག་ཡག་པོ་ལ་ཐུ་ལ་འགྲོ་འགྲོ། ལག་པ་ཡང་ཞིམ་པོ་ག་ཞིག་ག་ཞིག་མ་འགྲོ་ཅིག་སྟེང་། སྟེང་དང་ཕ་ཏག་ཁོ་རང་དེ་འབར་འབར་བཟོ་མ་རོ། ང་བཟོས་འགྲོ་རོ། ཡང་ཁོ་རང་ཁོ་རང་ཁོ་བོ་འགྲོ་གི་མ་འགྲོ་ཡང་ཡག་པོ་ལ་བཟོས་འགྲོ། ཡང་པ་རུ་ལ་ཡི་ག་ལོ་ཆ་ཚང་མ་ཞིག་ག་ཞིག་ག་ཞིག་ག་ཞིག་ཚང་མ་ཞིག་ཡ། བེ་ཊི་རི་དེ་ཌའུན་ཆགས་ཀྱི་འདུག་ཨ་ནི་ཏག་ཏག་མ་བསྡད་དུས་ཨ་ནི་ཆོ་མི་དགོས་པའི་མཐོང་སོང་། དེ་གི་ད་ངས་བེ་ཊི་རི་བཀོད་པ་རྣམ་པ་ཚོ་ལ་ངས་ཁྱད་མཚར་གཏོང་ཞུ་གི་ཡོད། མོ་ཊ་ཡོད་མཁན་དེ་འདྲ་ཡིན་འདུག་ང་རང་གི་ཨེག་སི་པི་རི་ཡན་སི་ལ་འོ། བེ་ཊི་རི་བཀོད་ཡོད། ཨ་ནི་གནད་འགག་མི་འདུག་ཨ་ནི་སྐར་མ་15་ཚ་བོ་བཟོས་ནས་བཞག་རོ། དེ་འདྲ་རེད་ཤག་གནམ་གཤིས་དཔེ་གྲང་མོ་འདུག་དེ་ལ་རོ། ཝའོ་ལེ་ཤོ། དེ་འདྲའི་གནམ་གཤིས་དེ་འདྲའི་ཚོང་ག་ས་ལ་གནམ་གཤིས་སྟོན་གོ་མ་རེད་ག་དེ་བ་ལ་ནི་གྲང་ང་ཅིག Okay, let's see. འདི་དང་མཉམ་དུ་ངེད་ཀྱིས་ད་ང་མོ་ཊ་དེ་ཉོས་ནས་ཕལ་ཆེར་ད་ང་ལོ་གཅིག་འགྲོ་རེད་བ། དེ་གི་ཨེཌ་ཝན་ཊེཇ་དང་ཌིས་ཨེཌ་ཝན་ཊེཇ་འགྲོ་ལབ་འོ་ར། སྤྱིར་བཏང་ནས་སྣུམ་ཞུ་གཏོང་གི་རེད་ལབ་ཀྱི་འདུག་ཧོན་ཌ་གི་དེ་ང་འདི་ངས་ལ་ཉེ་ཨ་ཅེ་སུའི་བི་ཛ་རེད་འདི་ཙམ་མ་ལ། དེ་གཅིག་ད་མོ་ཊ་དེ་ཆེ་རེད་རོ། སུའི་བི་ཛ་ལ་ནི་ཆུང་བ་འགྲོ་རོ། ཡིན་ནའི་ང་ལ་སྣུམ་གྱི་དེ་འདྲའི་ད་ལྟ་དཀའ་ལས་དེ་འདྲ་སྤྲད་མ་སོང་། ཞུ་ཞུ་ཟ་གི་མི་འདུག་སྣུམ། དེ་ངས་ཁྱད་མཚར་ཐོག་ནས་ཞུ་གི་ཡོད། མོ་ཊ་ནི་དཔེ་ཡག་པོ་འདུག A1་རེད་ཤག་རོ། ཤུགས་དཔེ་ཡག་པོ་འདུག་1.5cc་རེད་རོ། དཔེ་ཡག་པོ་འདུག་མོ་ཊ་ཀོམ་ཕོར་ཊེ་བལ་ཀོམ་ཕོར་ཊེ་བལ་དཔེ་ཡག་པོ་འདུག་རོ། ད་ནི་དེ་འདྲ་འདྲ་རེད་ཤག་འདི་མོ་ཊ་འདི་ཡག་པོ་འདུག་ད་ཡང་རྣམ་པ་ཚོ་གི་ལྟ་ཡ་ཡིན་ན་རོ། གྱོང་མི་འདུག་དངོས་གནས་ཁོ་རང་གོང་ལས་དཔའ་བའི་ཏག་ཏག་རེད་ཤག་རོ། ད་འདི་ལ་མི་ལྔ་མ་ཞིག་ཤོང་ཡ་ཡོད་མ་རེད། ད་འདི་ཅིག་འོ་འདི་མ་ཞིག་ཤེས་རོ། མོ་ཊ་ཤུགས་དཔེ་ཡག་པོ་འདུག་སྣུམ་ཞེ་དྲག་ཟ་གི་མི་འདུག་ཨ་ནི་མེན་མེན་འདྲ་བོ་ད་དེ་འདྲ་རོ་ར། ད་སྣུམ་ཡག་པོ་སྣུམ་མང་པོ་ཟ་གི་རེད་ལབ་རོ། ད་དེ་འདྲ་འདྲ་བོ་གི་ད་ཞེད་སྣང་གི་ཉོ་གོ་མ་རོ། སྣུམ་དེ་འདྲ་ཞེ་དྲག་ཟ་གི་མི་འདུག་ང་རང་གི་ལྟ་ཚོད་ལ་ལྟ་བ་ཡིན་ན་རོ། སྣུམ་འགྲིག་ཐག་ཆོད་འདུག་དཔེ་ཡག་པོ་འགྲིག་འདུག་མོ་ཊ་འདི་ག་ལ་ག་ཚོད་མོ་ག་ཚོད་པིར་བ་ཡིན་ན་རོ། འདི་ལ་འདི་མི་འདུག་འཁྲུག་ཅེས་མི་འདུག་ད་ཧའི་ཝེ་དེ་འདྲ་ལ་པིར་གི་རོ། ད་ཧའི་ཝེ་དེ་བ་ལ་པིར་དུས་ཙམ་པ་ལ་རོ། མོ་ཊ་འཁྲུག་མི་འདུག་དཔེ་ཡག་པོ་འདུག་ཨོ་ད་ཨོལ་ཨོ་ཝར་ཆ་ཚང་འགྲོ་ཚང་ཞེ་ད་ཏག་ཏག་འགྲོ་འདུག་ཡོ། དེ་ནས་མར་བེག་རྒྱག་དུས་ཙམ་པ་ལ་ང་རང་ལ་ནོ་ཊིས་ག་རེ་བྱུང་ཟེར་ན་རོ། ད་ང་ཚོ་ཧིལ་སི་ཊེ་ཤན་ལ་འདུག་འགྲོ་དུས་ང་ཞེ་ནི་ཁ་སང་དགུན་ཁ་ང་ད་ངའི་དབྱར་ཁ་ལ་དྭགས་ལ་འགྲོ་དུས་ཙམ་པ་ལ། ཧིལ་ལ་འགྲོ་དུས་ཙམ་པ་ལ་དེ་ཅིག་མ་ད་བེག་རྒྱག་འོ་ཁེ་དུས་རོ་གན་ལ་ཡིན་ན་འགྲོ་དུས་ཙམ་པ་ལ་བྲེག་ཤུས་དེ་གི་སྐད་དེ་རྒྱག་གི་འདུག་རོ། དེ་ཡང་དེ་མཚམས་མཚམས་མ་ཤེས་རོ་ཌེ་ལི་རྒྱག་མི་འདུག་ངས་ཀྱི་དེ་ནོ་ཊིས་བྱས་ཡིན་པ། གཞན་པ་ད་ཨོ་ཀེ་རེད་ཤག་ཨ་ནི་ང་སར་བིས་བྱེད་རན་རེད། ཨ་ནི་ད་ཁྲི་གཅིག་བརྒལ་ཚར་འགྲོ། ཨེ་ཝན་རེད། རྣམ་པ་ཚོ་རྒྱབ་སྐྱོར་མུ་མཐུད་བྱེད་རོགས་བྱེད། ཨ་ནི་སྨོན་ལམ་དྲང་རོགས་བྱེད་རོགས། ད་ཀོ་རོ་ན་ད་ཡོད་མ་རེད། ང་རང་སེམས་པ་ལ་ད་མེད་བསམ་གྱི་འདུག་ཆ་ཚང་ལ་ང་སྨོན་ལམ་རྒྱག་གི་ཡོད་རོགས། ཡིན་ནའི་ད་ཡང་མི་ལ་དེ་འདི་རོགས། དེ་ད་དུས་ཚོད་ལ་རྒྱ་གར་ལ་མི་ཤེས་དུས་ཚོད་ལ་ཡིད་ཆེས་ར་བྱས་མི་འདུག་ཡོད་ནའི་མེད་འགྲོ་ལབ། གང་བྱུང་མང་བྱུང་མེད་ནའི་ཡོད་འགྲོ་ལབ། དོན་འདྲ་མི་འདྲ་ཞིག་འདུག་བྱས་ཙང་འོ་འདི་གི་ལ་སྲིད་མ་རེད། གོཌ་ད་གོཌ་རེད་ད། ངའི་ཤོག་གུ་འདི་སྒང་ལ་ཏག་ཏག་འོར་ཁོ་མོ་ཊ་རབ་ཆགས་ཡོད་ན་ཨ། བྲིས་ཤེས་ཡོད། ཨོ་དེ་འདྲ་རེད། ད་ཡང་སབ་ཇི་མ་ཉོས་ན་ཡང་། ཡང་ད་ནི་ཉི་མ་གཅིག་གཉིས་བསྡད་འོ་རོ། སབ་ཇི་ཉོས། कितना हो गया? लहसुन डालो, लहसुन। སྨན་ཁང་ཅེག་བྱེད་བྱེད་བར་དུ་བསྡད་འོ་རོ། ད་ཡང་། ད་འདི་ལ་བི་ལོག་རིགས་རག་སོང་། ཡག་པོ་འདུག་འདི་ཁོང་ར་བིའུ་ལོ་ཀེ་ཤན། ཝའོ། Thank you. ཨ་ནི་ཁོ་ད་ནི་ཡང་དེ་ཅིག་ཉོ་མ་རེད། मेरा कितना हो गया? हाँ? कितना हो गया? कितना हो गया मेरा? ये हो गया तुम्हारे। हाथ से डालना है। क्यों? नहीं, एक मिनट दे दूँ। དེ་ཚར་སོང་། དེ་ཉོ་ཆ་པུ་ར་རྒྱག་ས་ཡིན་ད། སབ་ཇི། དེ་འོ་རོ། ཉི་མ་གཅིག་ཡང་རི་པོར་ཊི་མ་སླེབས་བར་དུ་ནང་ན་ཚང་ན་ཚུད་བསྡད་རེད། ཆར་པ་རྒྱག་འདུག་ཆེ། ད་ལྟ་འགྲོ་ཡ་རེད། ཅེག་བྱེད་ག་ཡོད། ཀོ་རོ་ན་ཅེག་བྱེད་ག་འགྲོ་ཡ་རེད། ཆུ་ཚོད་2་པ་ཟིན་ཚར་སོང་། ཞུ་གི་ང་འགྲོ་དུས་རྣམ་པ་ཚོ་མཐོང་ཡོད་ཀྱི་རོ། ང་ཐོ་བྲི་ག་འགྲོ་ཡིན་པ། ཡ་ཡ། འདི་རེ་ཌི་རོ། ཨོ་ཁེ། འདི་རེ་ཌི་རེད་ཤག་དེ་ནས་ཤོག་པཱ་ལགས་ཕ་གི་བསྡད་ལོ། ངས་མོ་ཊ་འདུག་སྐོར་ར་རྒྱག་ནས་མར་ཁྲིད་ལོ། དེ་ད་ག་རང་ཨ་དབང་པོ་ནང་གི་རམ་དེ། ཨོ་ཁེ། ད་ཕྱི་ལོགས་ཐོན་འོང་རང་ཡང་ཐོན་ཡོད་མ་རེད་གི། དེ་སྒྲིག་སྲོལ་ཀ་ནུན་སག་ཀ་ནུན་རེད། Nice weather. ཉིན་གུང་ཆུ་ཚོད་2་པ་འདྲ་བོ་ཅིག་དེ་པ་རོ་སི་ཁང་པ་རྒྱག་དེ་ཤི། मकान बना रहा है। ཨ་རི་བུམ་ཆུང་ཝེ་རྒྱ་མཚོ་མཐོང་གི་འདུག་ད། ངའི་བི་ཌིའོ་ལྟ་གི་ཡོད་ན། རྒྱ་ཚ་འདུག་ད། གྲང་མོ་འདུག་རེད། ད་དེ་མི་པུ་ར་སླེབས་ཚར་ཤག་ད། ད་ངས་རྒྱ་དེར་འདུག་དེ། ད་རི་པོར་ཊི་ཅེག་བྱེད་ག་སླེབས་རེད་ཅེས། ད་ང་ཚོ་སྤོན་ཊ་ལ། RT-PCR། ད་ངས་རྟ་དེ། རྟ་དེ་བླངས་ཤག་ད། ད་སྨན་ཁང་དེ་འདྲ་འདྲ་བོ་འདུག་དེ་སྨན་ཁང་ཆེན་པོ་ཞིག་ཡོད་ད། གཞུང་སྨན་ཁང་། དེ་པར་ཀིང་སི་ཊེ་ཤན།